བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་28དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་21 གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་ཐེངས་འདིའི་མཛད་འཕྲིན་དབུ་འཛུགས་མཛད་ཡོད་པ་རེད། ཆོས་རྒྱལ་གྲ་གཉིས་ཚེ་རྒྱལ་ལགས་ཀྱིས་འཕྲོད་བསྟེན་དྲུང་ཆེའི་ཐུགས་འགན་བཞེས་གནང་འདུག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་གནང་ཕྱོགས་དང་བོད་ཀྱི་གནད་དོན་ཐད་འདས་པའི་ཉམས་མྱོང་ཐོག་གདོང་ལེན་དང་གོ་སྐབས་ཇི་ཡོད་སྐོར་ཟབ་སྦྱོང་ཞིག་སྐོང་ཚོགས་གནང་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཚོང་ལས་རྒྱ་སྐྱེད་དང་གསར་འཛུགས་གནང་འདོད་ཡོད་རིགས་བོད་མི་རྣམས་ལ་གོ་སྐབས་བསྐྲུན་རྒྱུའི་ལས་གཞི་གསར་པ་ཞིག་བརྩམས་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་བི་ཡ་མངའ་ཁོངས་ཀྱི་གྲོང་ཁྱེར་ཝན་ཁུ་ཝར་ནང་ཐེངས་འདིའི་མཛད་འཕྲིན་དབུ་འཛུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེའི་མཐོ་རིམ་སློབ་གྲྭའི་སློབ་མ་ཁག་ཅིག་དང་མཉམ་དུ་སེམས་དང་བྱམས་བརྩེའི་སྐོར་བགྲོ་གླེང་མཛད་འདུག་མཛད་འཆར་ལྟར་བྱས་ན། ད་རིང་ཉིན་རྒྱབ་ཏུ་མགོན་པོ་མཆོག་གིས་རྒྱལ་སྤྱིའི་ཚན་རིག་པ་གྲགས་ཅན་དང་ལྷན་དུ་དཔལ་འབྱོར་གྱི་སྐོར་དང་ཀླད་རྩའི་ཚན་རིག་སེམས་ཁམས་རིག་པ། སྤྱི་ཚོགས་ལ་ཕན་པའི་སྲིད་བྱུས་ལག་ལེན་བསྟར་སྟངས་བཅས་དང་འབྲེལ་ནས་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་ཚན་རིག་སྐོར་བཞུགས་མོལ་ཚོགས་འདུ་ཡང་གནང་རྒྱུ་རེད་འདུག་ཕྱི་ཚེས་23ཉིན་བྷི་རི་ཊིཤ་ཀོ་ལོམ་བི་ཡ་བོད་ཀྱི་རིག་གཞུང་ཚོགས་པ་དང་མཚན་སྒྲོག་དགོན་པ་བཅས་གཉིས་ཀྱིས་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་གི་འདུག་དེ་ནས་ཨ་རིའི་ཨ་ལ་བ་མ་མངའ་ཁོངས་བིར་མིང་གྷམ་གྲོང་ཁྱེར་དུ་ཆིབས་བསྒྱུར་མཛད་རྒྱུ་ཡིན་པ་རེད། ཆོས་རྒྱལ་གྲ་གཉིས་ཚེ་རྒྱལ་ལགས་ཀྱིས་འཕྲོད་བསྟེན་དྲུང་ཆེའི་ཐུགས་འགན་བཞེས་གནང་འདུག་ཁ་སང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་རྗེས། དྲུང་ཆེ་གསར་པ་ཆོས་རྒྱལ་གྲ་གཉིས་ཚེ་རྒྱལ་ལགས་ཀྱིས་ལས་འཁུར་འགོ་འཛུགས་གནང་ཡོད་པ་རེད། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་དབུ་བཞུགས་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་སྤྲོད་དཔང་གནང་འདུག་གསར་པ་སྐུ་ངོ་ཚེ་རིང་ལགས་དང་ཟིན་པ་ཟིན་ན་ད་དེ་འཕྲོད་བསྟེན་ལས་ཁུངས་ལ་ཡང་འཕྲོད་བསྟེན་ལས་ཁུངས་ཚང་མ་ལ་ཡང་ད་བསྐྱར་དུ་ཕེབས་བྱས་ད་ལོ་3འགྲོ་གི་རེད། མ་གཞི་དེའི་སྔོན་ནས་ད་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ད་མ་གིའི་དངུལ་ཁང་ལ་འགྲོ་ལ་རྒྱུན་རིང་པོ་ས་གནས་རང་ལ་ཕྱག་ལས་རྒྱུན་རིང་པོ་གནང་འདུག་ཆགས་རེད་བ། ད་གཞུང་ངོས་ནས། ལས་བཅར་ཞུས་བྱས་རྗེས་ལས་བྱེད་རྣམ་པ་ཚོ་འཕོ་འགྱུར་བྱུང་ཡོད་རེད། ལས་བྱེད་གང་ཡོད་པ་དེ་ཞབས་ཕྱི་ཧུར་ཐག་པ་ད་ཞུས་གནང་དགོས་རེད། མུ་མཐུད་ནས་ད་ག་རང་ཞུ་ཡག་གི་ཡིད་ཆེས་100%ཡོད་ལ། ཡང་ལྷག་པར་དུ་ཞབས་ཕྱི་ཞུ་བའི་གི་བརྒྱུད་རིམ་ནང་ནས་གི་ད་སོ་སོ་སོས་གི་ཁ་སང་རོབ་ཙམ་ཞུ་རྒྱུ་བྱུང་། གཅིག་གཙོ་བོ་ད་གཞུང་གི་ཁྲིམས་དང་སྒྲིག་གཞི་གཏན་འབེབས་ཡོད་པ། དེའི་སྒང་ནས་ཨ་ནི་གཅིག་ང་ཚོ་ནང་ཁུལ་ལ་ཡང་ལམ་སྟོན་འདི་གས་དེ་རྩ་འཛིན་ཡིག་ཆ་འདི་གས་དེ་ད་དགོངས་པ་ལ་བཅངས་བྱས་འབྲེལ་ཡོད་ལས་བྱེད་ཚོ་ད་ལྟ་བར་དུ་མུ་མཐུད་གནང་བཞུགས་ཡོད་ལ། མ་འོངས་པ་ལ་ད་ག་རང་གནང་རོགས་གནང་། ཨ་ནི་ཡང་སྐབས་རེ་ང་རང་གིས་མ་ཤེས་པའི་གི་གཅིག་དེ་པ་གནད་དོན་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་ཁོ་ཞལ་གསང་པོ་བྱས་ནས་གསུང་རོགས་གནང་། ཆོས་རྒྱལ་གྲ་གཉིས་ཚེ་རྒྱལ་ལགས་ཀྱིས་ཕྱི་ལོ་1993ལོ་ནས་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས། བཀའ་ཤག་ཉེན་མེད་བཅས་སུ་ཕྱག་ལས་གནང་བ་དང་། དགྲ་ལྷོར་བཟོ་འགོ་དང་ས་གནས་འགོ་འཛིན། མངོན་དགའ་སློབ་གྲྭའི་འགན་འཛིན་བཅས་ཀྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། འཕྲོད་བསྟེན་དྲུང་ཆེ་ཟུར་པ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཉེ་ལམ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་འདུ་8པའི་སྐབས་མང་མོས་ཐོག་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་སུ་འོས་འདེམས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་གནང་ཕྱོགས་དང་བོད་ཀྱི་གནད་དོན་ཐད་འདས་པའི་ཉམས་མྱོང་ཐོག་གདོང་ལེན་དང་གོ་སྐབས་ཇི་ཡོད་སྐོར་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ཇི་ནི་ཝར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་དང་སྲུང་སྐྱོབ་ཆེད་རྒྱལ་སྤྱིའི་ཐོག་དཔྱད་ཞིབ་དང་ཟབ་སྦྱོང་གནང་མཁན་གྱི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེ་ཌི་རི་ཡན་ཀློ་ཌི་ཛོ་ལར་དང་ཨེ་ཤི་ཡའི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་སུ་ཧཱས་ཅག་མ་གཉིས་ཀྱིས་ཟབ་ཁྲིད་གནང་གི་འདུག། The Tibet Policy Institute would particularly welcome Mr. Zoller and Mrs. Zoller and Mr. Suhas Chakma for taking time from their very busy schedule to spend time with us and to impart their very deep personal knowledge of the working of the United Nations body, so that we Tibetans could take advantage of certain aspects of the world body to enhance and to increase the visibility of the issue of Tibet. ཟབ་སྦྱོང་འདི་བཞིན་ཉིན་གྲངས་གཉིས་རིང་ཚོགས་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཁག་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་གྱི་ཚོགས་མི་བཅས་ཁྱོན་མི་གྲངས་25ནས་མཉམ་ཞུགས་གནང་གི་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་ཚོང་ལས་བྱེད་བཞིན་པ་རྣམས་ལ་ཚོང་རྒྱ་སྐྱེད་དང་ཚོང་ལས་ནང་ཞུགས་འདོད་ཡོད་མཁན་བཅས་པར་ལམ་སྟོན་གནང་རྒྱུ་སོགས་དང་འབྲེལ་བའི་ལས་གཞི་གསར་པ་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟེར་བ་ཞིག་བརྩམས་གནང་འདུག། ད་རིང་རྡ་ས་ས་གནས་འགོ་འཛིན་ཚོགས་ཁང་དུ་ལས་གཞི་གསར་པ་འདིའི་སྐོར་མེག་ལོར་གྷན་ཇི་བོད་པའི་ཚོང་པ་ཚོར་ངོ་སྤྲོད་གནང་རྒྱུའི་ཆེད་དུ། འབྲེལ་ཡོད་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་དང་། འབྲེལ་ཡོད་ལས་བྱེད་བསྟན་འཛིན་དབང་རྒྱལ་ལགས་དང་བསྟན་འཛིན་ནོར་བཟང་བཅས་ཕེབས་གནང་སྟེ། ལས་གཞིའི་བྱུང་རིམ་དང་དམིགས་ཡུལ། ཁེ་ཕན་སོགས་ཀྱི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད། གཞོན་སྐྱེས་དོ་དབྱིངས་ཡོད་མཁན་གསར་པ། ཚོང་ལ་དོ་དབྱིངས་ཡོད་མཁན་གསར་པ་ལ་ང་ཚོ་ཚོང་ལས་ཡར་ ཡར་རྒྱས་རམ་འདེགས་ཀྱི་ལས་གཞིའི་ཐོག་ནས་ཟབ་སྦྱོང་སྤྲད། མཐུན་འགྱུར་སྤྲད། གསོ་སྐྱོང་བྱེད་དམིགས་ཡུལ་རེད། དེའི་ཐོག་ལ་ཡང་ན་ད་ལྟ་ཚོང་ལ་གཉེར་བཞིན་པ་ཚོ། ཚོང་རྒྱག་བཞིན་པ་རྣམ་པ་ཚོ་ལ་ཡང་གི་ཚོང་གི་ཡར་རྒྱས། ཚོང་གི་དེའི་ཐོག་ལ་ཡར་རྒྱས་ག་རེ་བཏང་ཡ་འདུག་གཞི་རྒྱ་ཆེ་རུ་ག་རེ་འགྲོ་ཡ་འདུག་དེ་འདྲས་ཀྱི་དམིགས་ཡུལ་ཟིན་པའི་ཐོག་ཡིན་རེད། ཨ་ནི་དེ་ནས་ང་ཚོས་ད་ལྟ་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ང་ཚོའི་གཞུང་འབྲེལ་གྱི་ཐོག་ནས་ཚོང་རྒྱབ་བསྡད་མཁན་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ང་ཚོས་མཐུན་འགྱུར་རོགས་རམ་ག་རེ་བྱེད་རྒྱུ་འདུག་དེ་ཚོའི་ཐོག་ལ་ང་ཚོས་ཨ་ནི་དགོངས་པ་བཞེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གང་ལྟར་ཨ་ནི་བོད་མིའི་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ནི་ང་ཚོའི་གི་ད་ཨ་ནི་ཅིག་འཚོ་རྟེན་ཡག་ཤོས་ཨ་ནི་གནང་ཐུབ་ཡས་གལ་ཆེ་ཤོས་འདི་ཨ་ནི་ཚོང་ལ་དོན་གཉེར་གནང་བྱས། ཚོང་གི་ད་གཞོན་སྐྱེས་རྣམ་པ་ཚོ་ཚོང་གི་ཐོག་ལ་སློབ་སྦྱོང་གནང་བྱས་ཨ་ནི་ཚོང་ལ་གཉེར་ཐུབ་ཡས་དང་། དེ་དེ་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ང་ཚོའི་གི་བོད་མི་ཨ་ནི་ལས་མེད་ཀྱི་དཀའ་ངལ་ཡོད་པའི་དུས་ཚོད་ཀྱི་ཐོག་ནས་ཨ་ནི་ཚོང་པ་ཚོས་ཚོང་གཉེར་ཐུབ་པའི་ཐོག་ནས་སོ་སོ་རང་ཉིད་རྐང་པའི་ཐོག་ལ་ལངས་ཐུབ་པ་ཙམ་མ་ཟད། ཨ་ནི་སོ་སོའི་གི་དེ་ཚོང་པའི་ཚོང་ལས་ནང་ལ་ཨ་ནི་བོད་མི་གཞོན་སྐྱེས་ག་ལ་གང་འཚམ་ལ་ལས་ཀ་སྤྲད་ཐུབ་ཡས་ཀྱི་དམིགས་ཡུལ་ཨ་ནི་དེ་འདྲས་ཅིག་ང་ཚོ་འདུག་ཟིན་བྱས་འགྲོ་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་ཨ་ནི་དམིགས་ཡུལ་དེ་ཏོག་ཙམ་ཕར་རྒྱང་རིང་གཟིགས་བྱས་གནང་དགོས་ཀྱི་ཡོད་དུས། ཨ་ནི་ང་ཚོས་ད་ལྟ་ཨ་ནི་གཅིག་གི་entrepreneurship ཟེར་གྱི་ཨ་ནི་ཚོང་དོན་གྱི་ལས་གཞི་ཨ་ནི་དེ་ཚོ་ད་ལྟ་ཨ་ནི་སློབ་གྲྭའི་ནང་ལ་ཨ་ནི་འཛིན་གྲྭ་11་12ཀྱི་སློབ་ཚན་ནང་ལ་ཡ་ཨ་ནི་ཚོང་ལས་ཀྱི་དོན་གཉེར་ཐོག་ལ་entrepreneurship གི་curriculum སླེབས་ཐུབ་ཡས། དེ་ནང་བཞིན་གྱི་དེའི་ཐོག་ནས་ཚོང་གི་དོ་དབྱིངས་སླེབས་ཐུབ་ཡས་ཀྱི་ཐོག་ལ་ང་ཚོ་ད་ལྟ་ཨ་ནི་ཤེས་རིག་ལས་ཁུངས་རེད། ཨ་ནི་དེ་ནང་བཞིན་གྱི་བོད་ཁྱིམ་གྱི་སློབ་གྲྭ་ཁག་རེད། ང་ཚོ་བཀའ་མོལ་ཞུ་དང་ཞུ་བཞིན་པ་རེད། དེ་འདྲ་ཡིན་དུས་སློབ་གྲྭའི་ནང་ནས་ཡང་ཚོང་ལ་གི་དོ་དབྱིངས་སླེབས་ཡས་དང་ཚོང་གི་ལས་དོན་དེ་ག་འདྲ་ཡིན་མེད་གོ་རྟོགས་ཡག་པོ་སླེབས་ཡས་ཆེད་དུ་ང་ཚོ་ལས་དོན་འདུག་སེ་བྱས་རྗེས་དཔལ་འབྱོར་ལས་ཁུངས་ངོས་ནས་འདུག་སེ་སྤེལ་བསྡད་ཀྱི་ཡོད། དང་པོ་ཉིད་ལ་pre-incubation ཞིག་བཏང་ཤག་ད་pre-incubation ལ་འདུག་སེ་དུས་སྤྱིར་བཏང་ནས་ཚོང་པ་ཚོང་གི་འཆར་གཞི་ཞིག་ཡོད་ན། business idea ཅིག་ཡོད་ན་pre-incubation ལ་འཛུལ་ཤོག་ཁོ་དུས་ཚོད་མང་པོ་མ་རེད། ཟླ་བ་གཅིག་ཟླ་བ་གཉིས། མང་ཤོས་ལ་ཟླ་བ་གསུམ། ཁོ་གིས་ག་རེ་ལབ་ཀྱི་རེད། pre-incubation ཅིག་ལ་སློབ་གྲྭ་འདི་གི་ཚོང་གི་འཆར་གཞི་སྒྲིག་སྟངས། incubation ལ་འདུག་སེ་འགྲོ་ཡིན། incubation ལ་སྤྱིར་བཏང་འདུག་སེ་འགྲོ་དུས་ཚོང་ང་ལ་ཡོད་ནམ་ས་འགྲོ་ཆོག་ཆོག་ནི་དེ་ཡོད་མ་རེད། དེ་ཁག་པོ་ཡོད། ཁོ་ལ་ནང་དུས་འཆར་གཞི་འདི་དཔེ་དཔེ་ཡག་པོ་ཅིག་ལས་ཀ་བྱེད་མཁན་ཊིམ་ཡོད། ཁོ་གི་མ་འོངས་པ་ལོ་གསུམ་བཞི་གི་financial plans གང་ཚ། ད་འདི་pre-incubation ལ་ལབ་ཀྱི་ད་སི་བཟོ་ཡ་དེ། ཟླ་བ་གཉིས་གསུམ་འདི་ནང་ལ་ཁྱོད་རང་business plan འདི་རེད་ཤག་ལོ་གཉིས་གསུམ་ལ་ཁྱོད་རང་འཆར་གཞི་འདུག་འདུག་བྱས་ན་ཡག་པོ་འདུག market འདི་ལ་འདི་ན་བྱས་ན་ཡག་པོ་འདུག་ལུང་པ་འདི་འདི་ལ་ཁྱོད་རང་ཅ་ལག་བཙོང་ན་ཡག་པོ་འདུག business plan ད། འོ་དེ་pre-incubation ལ་འདུག་སེ་ལབ་ཀྱི་རེད། དེ་ནས་pre-incubation འདུག་ཚར་བ་ད་incubation ལ་འདུག་འཛུལ་ཤོག་ན། ད་incubation ལ་འགྲོ་དུས་ཅ་ལག་ཚོང་ཁྱོད་རང་གི་ཚོང་གི་ཅ་ལག་དེ་ག་རེ་བཏོན་ཡིན་པས། ག་འདྲས་བྱས་ན་གོང་ག་ཚོད་བཞག་ཡིན་པས། སུ་སུ་ལ་ཁྱབ་བསྒྲགས་བྱས་ཡིན་པས། ཁྱབ་བསྒྲགས་ག་བ་ལ་བྱས་ཡིན་པས། market ག་བ་ལ་འགྲོ་ན་ཡག་པོ་འདུག་ཅ་ལག་ཉོ་ས་ག་ནས་ཉོ་ཡིན་པས། ཁྲིམས་ཐོག་ནས། ཁྲིམས་ཀྱི་ད་ཚོང་སྒང་ལ་ཁྲིམས་འདི་འདི་policy འདི་འདི་ཡག་པོ་འདུག་འདུག་མ་བྱས་ན་ཡག་པོ་ཡོད་ས་མ་རེད། འདི་བྱས་ན་ཁྲིམས་འགལ་གྱི་ས་རེད། འདི་ཚང་མ་incubation ནང་ལ། ཨ་ནི་འདུག་incubation གི་ད་ཟླ་བ་incubation དེ་རྒྱུན་རིང་བ་རེད། ད་ནི་ཟླ་བ་6ནས་ཟླ་བ་9བར་དུ། ད་འདུག་ཚར་བའི་སྐབས་ལ་ཚོང་འདི་business plan འདི་ཡག་པོ་ཆགས་དུས་ཚོང་ད་ཕྱི་ལོགས་ཐོན་ཆོག་ཆོག་ཆགས་དུས་incubation རང་གིས་ཁྱོད་རང་མ་རྩ་འཚོལ་ཡ་རོགས་པ་བྱེད་ཀྱི་རེད། ཉེ་ལམ་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡང་ལས་བྱེད་ཆེད་ཕེབས་ཀྱིས་ལས་གཞི་འདིའི་སྐོར་ངོ་སྤྲོད་གནང་ཟིན་ཡོད་པ་རེད། ལས་གཞི་འདི་བཞིན་བཙན་བྱོལ་བོད་མིའི་འཚོ་རྟེན་ཕུགས་བརྟན་པོ་ཡོང་ཐབས་དང་། ན་གཞོན་ལས་མེད་ཀྱི་དཀའ་ངལ་སེལ་ཐབས་ཀྱི་དམིགས་ཡུལ་གཙོ་བོ་བཟུང་གནང་བ་ཞིག་རེད་འདུག་ལས་གཞི་འདིའི་བརྒྱུད་ནས་ད་ལྟ་ཚོང་ལས་བྱེད་བཞིན་པ་ཚོར་ཚོང་ལས་འཆར་གཞི་དང་ལྡན་པའི་ཐོག་ནས་རྒྱ་སྐྱེད་གཏོང་སྟངས་དང་། ཚོང་ལས་ནང་གསར་དུ་ཞུགས་འདོད་ཡོད་མཁན་ཚོར་ཚོང་འཆར་གཞི་ལྡན་པའི་ཐོག་ནས་འགོ་བཙུགས་སྟངས་ཀྱི་སྦྱོང་བརྡར་དང་ཁྲིམས་སྒྲིག་གི་སློབ་སྟོན། དངོས་སུ་ཉམས་མྱོང་དང་ཤེས་རྟོགས་ཡོད་མཁན་གྱི་ཚོང་པ་དང་། དེ་བཞིན་བཟོ་ཚོང་གསར་འཛུགས་ཐོག་ལམ་སྟོན་དང་རམ་འདེགས་གནང་མཁན་གྱི་ཚོགས་སྡེ་ཆེ་ཁག་དང་མཉམ་དུ་འབྲེལ་མཐུད་འཛུགས་ཐབས་བཅས། དོ་བདག་གི་ངོས་ནས་འགྲོ་གྲོན་གནང་མི་དགོས་པར་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་རོགས་ཕན་གནང་རྒྱུ་རེད་འདུག་དེ་དོན་བོད་མི་སུ་རུང་ནས་ལས་གཞི་འདིའི་ནང་དོན་དམ་གྱི་མཉམ་ཞུགས་གནང་འདོད་ཡོད་རིགས་ནས་ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་15འགྱངས་མེད་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་ནས་འགེངས་ཤོག་བཀང་སྟེ་དཔལ་འབྱོར་ལས་ཁུངས་སུ་འབུལ་དགོས་ཀྱི་འདུག་འདིའི་སྐོར་ལ་ལས་གཞིའི་འབྲེལ་ཡོད་ལས་བྱེད་བསྟན་འཛིན་དབང་རྒྱལ་ལགས་ཀྱིས། ད་ཅིག་ད་ལོ་ང་ཚོ་ལས་གཞི་ད་ཅིག་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟེར་ནས་ད་ལས་གཞི་འདི་སྤྱིར་བཏང་གསར་པ་འདྲ་ཆགས་བསྡད་འདུག་ང་ཚོ་དཔལ་འབྱོར་ལས་ཁུངས་ཁོངས་གཏོགས་ལ། ད་ལས་གཞི་འདི་གི་དམིགས་ཡུལ་གཙོ་བོ་འདི་ད་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཅིག་ཁེ་ལས་ཚོང་པ་གང་མང་མང་ཅིག་བསྐྲུན་ཡས་ཡོད་རེད་བ། ད་འདི་འདི་འདྲ་འདྲ་ཆགས་བསྡད་འདུག་ ད་ཅིག་ལས་གཞི་འདི་ནང་ལོགས་ལ་ཅིག་སྔོན་མ་དེ་གི་ལས་གཞི་དང་སྔོན་མ་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁོངས་གཏོགས་ལ་ལས་གཞི་སྔོན་མ་ཅིག་ཚོང་ལས་ཀྱི་ལས་གཞི་ཅིག་སྤེལ་ཚར་རེད། ད་འདི་ལས་གཞི་འདི་སྔོན་མ་སྤེལ་རྒྱུ་དང་མ་འདྲ་བ་ཅིག་དེ་ད་ལོ་ལས་གཞི་འདི་ནང་ལོགས་ལ་ང་ཚོ་གི་བོད་པའི་ཚོང་པ་འདི་ཚོ་ལ་ཅིག་དམིགས་བསལ་གྱི་རོགས་པ་ག་རེ་བྱས་ན་ད་ཅིག་རྒྱབ་སྐྱོར་རོགས་ག་རེ་བྱས་རེད་ཟེར་ན། ད་ཅིག་ང་ཚོའི་ངོས་ད་དབྱིན་སྐད་དུ་ཞུ་ན་ཤེ་ན་pre-incubation དང་incubation ཟེར། ད་incubation ཟེར་ནས་ང་ཚོ་བོད་པའི་ཚིག་ནང་ཞུ་ན་ཤེ་ན་སྐྱེད་སྲིང་ཟེར། ད་ཅིག་སྐྱེས་ནས་ཕྱིན་ཡར་སྲིང་སྐྱོང་བྱས་ཞུ་རོགས། ད་འདི་ཚོ་incubation འདི་ཚོ་ད་ཅིག་བོད་པའི་ཚོང་པ་འདི་ཚོ་ད་ཚོང་ཅིག་འགོ་བཙུགས་ནས་ཕྱིན་ཡར་ཧྲ་ཏག་ཏག་སོ་སོ་རྐང་པ་སྒང་ལངས་ཐུབ་ཐུབ་བར་ད་དེ་རོགས་པ་བྱས་ཏེ་ད་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་ད་འདི་འདྲས་རོགས་པ་བྱེད་ཀྱི་ཡིན། དམིགས་བསལ་གྱི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་incubators ད་ཅིག་སྐྱེད་སྲིང་བྱེད་སའི་ཚོགས་པ་དེ་ཚོ་ལ་ང་ཚོ་འབྲེལ་བ་བཞག་བྱས་ད་ང་ཚོ་བོད་པའི་ཅིག་ཚོང་པ་དེ་ཚོ་མ་གིར་བཏང་བྱས་མ་གིར་ལ་ད་ཅིག་སྐྱེད་སྲིང་གི་དེ་འདྲ་བྱས་ཅིག་ད་ཅིག་སློབ་སྦྱོང་ཟབ་སྦྱོང་སྤྲད་ཡ་ཡིན་ནའི་རེད། ད་ཅིག་སོ་སོའི་ཚོང་རྒྱག་ན་ཚོང་རྒྱག་མཁན་ཁྲོད་ད་ཅིག་དོ་སྣང་ཡིན་ན་ཚོང་ནང་ལོགས་དོ་སྣང་ཡོད་རྒྱུ་ཅིག་ཡིན་པ་འདྲ་ཞིག་ནའི་རེད། ཚོང་ད་ལྟ་རྒྱག་བཞིན་པ་འདྲ་ཞིག་ནའི་རེད། འདི་ཚོ་ཚང་མ་ལ་སོ་སོའི་ཚོང་འདི་གཞི་བཟུང་བྱས་ནས་ད་ཅིག་རོགས་པ་བྱས་ཤོག་རོགས། ད་འདི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ད་ཅིག་ལས་གཞི་འདིའི་ནང་ཁོངས་གཏོགས་ལ་ང་ཚོ་TEDC ད་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཟེར་ལས་གཞི་འདིའི་ཁོངས་གཏོགས་ལ་འགྲོ་བསྡད་འདུག་ད་ལས་གཞི་འདི་སྤྱིར་བཏང་ང་ཚོ་ལ་ཡ་བོད་པའི་ཚོང་པ་འདི་ཚོ་ཡ་འཛུལ་ཞུགས་བྱས་འདི་སྤྱིར་བཏང་ཅིག་མཐའ་མ་འདི་ཅིག་ཉི་མ་མཐའ་མ་འདི་ཆགས་བསྡད་འདུག་ད་རྗེས་མ་ཟླ་བ་གི་ད་ཅིག་ང་ཚོ་November 15་འདི་last date འགྲོ་ཆགས་བསྡད་འདུག་ང་ཚོ་ལས་གཞི་འདི་ནང་འཛུལ་ཞུགས་བྱས་ད་འཛུལ་ཞུགས་བྱས་ཚར་ནས་གང་ལྟར་ང་ཚོ་ཡ་སྙན་ཞུ་རྒྱག་མཁན་ཚང་མ་ལ་ཨ་ནི་ཅིག་ང་ཚོ་process ཅིག་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ང་ཚོ་དཔལ་འབྱོར་ལས་ཁུངས་ཁོངས་གཏོགས་ལ་ང་རང་ཚོ་སྙན་ཞུ་རྒྱག་ནས་ད་འདིའི་སྡེ་ཚན་ཅིག་ཡོད་རེད། ང་ཚོ་སྡེ་ཚན་འདི་ཅིག་སྙན་ཞུ་རྒྱག་མཁན་ཚང་མ་ལ་ཞིབ་འཇུག་བྱས་བྱས་གང་ལྟར་འདེམས་སྒྲུག་བྱེད་ཡ་དང་འདི་ཚང་མ་ང་ཚོ་དཔལ་འབྱོར་ལས་ཁུངས་ཁོངས་གཏོགས་ལ་ཅིག་ཡོད་རེད། ཡིན་ནའི་སྙན་ཞུ་རྒྱག་སྟངས་འདི་ག་འདྲས་རྒྱག་སྟངས་རེད་ན་ང་ཚོ་ཅིག་དམིགས་བསལ་གྱི་ཚོང་པ་འདི་ཚོ་ཡང་སྙན་ཞུ་འདི་ང་ཚོའི་གི་ཅིག་ས་གནས་བདེ་དོན་ལས་ཁུངས་ནས་ད་རྡ་རམ་ས་ལ་ཆ་བཞག་ན་ས་གནས་བདེ་དོན་ལས་ཁུངས་རེད་བ། ས་གནས་བདེ་དོན་ལས་ཁུངས་ལ་ཡང་སྙན་ཞུ་བྱེད་ག་ཕེབས། ད་སྙན་ཞུ་འདི་དམིགས་བསལ་ད་སྙན་ཞུ་འདི་ནས་ཐད་ཀར་ད་ཅིག་གི་ཡིག་ཐོག་བཀང་ཡ་ཡོད་རེད་ལ། ངའི་སྙན་ཞུ་དེ་ཡང་ང་ཚོ་གི་TED གི་ཟབ་ད་ཅིག་དྲ་རྒྱ་ཡོད་རེད་བ། དྲ་རྒྱ་བརྒྱུད་ནས་ཡང་སྙན་ཞུ་ཡང་ཡ་online བརྒྱུད་ནས་ད་ཅིག་བཀང་ཡ་འགྲོ་ཞུ་རེད། ད་དྲ་རྒྱ་དེ་ཕལ་ཆེར་མང་ཆེ་རོ་ཅིག་མཁྱེན་གྱི་ཡོད་མ་རེད། དྲ་རྒྱ་དེ་ཉེ་ཆར་གསར་པ་དེ་ང་ཚོ་ཅིག་མ་བཟོས་ཚར་ཟིན་འདུག་ག་ལ། ད་དྲ་རྒྱ་དེ་ད་ཅིག་www.tibetanentrepreneurs.org ཟེར་ནས་ད་དྲ་རྒྱ་དེ་དེ་འདྲ་ཆགས་བསྡད་འདུག་ད་སྙན་ཞུ་རྒྱག་ཡ་དེ། ད་སྙན་ཞུ་དེ་གང་མང་མང་ཞིག་རྒྱག་འོ་ར་ཤེ་ན་ང་ཚོ་སྤྱིར་བཏང་བོད་མི་ཅིག་བོད་མི་ཅིག་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ག་ལབ་དགོས་རེད། བོད་པའི་གཞིས་ཆགས་ཁག་དང་ད་ཅིག་བོད་པའི་ཚོང་པ་ཁེ་ལས་ཚོང་པ་གང་མང་མང་ཞིག་བསྐྲུན་ཡས་དང་ད་ཅིག་མ་འོངས་པ་ལ་ཁེ་ལས་ཚོང་པ་དེའི་བརྒྱུད་ནས་ཨ་ནི་ཅིག་ལས་ཀ་མང་པོ་ཞིག་བསྐྲུན་ཐུབ་ཡས་ཅིག་ད་དེ་དམིགས་ཡུལ་གཙོ་བོ་དེ་དེ་འདྲའི་ཅིག་སེམས་དེ་ཡོད་རེད། སྔོན་མ་འདྲ་ད་སྤྱིར་བཏང་ཆ་རྐྱེན་འགྲོ་ཤེ་ན་ང་ཚོ་ལོ་ཚད་དང་ད་དེ་འདྲའི་ཅིག་ག་ལ་ང་ཚོ་ཅིག་ཆ་རྐྱེན་མང་པོ་ཚ་རེ་ཚོར་མང་པོ་བཞག་འདུག་ག་རེད། ཡིན་ནའི་ད་ལོ་དེ་ལ་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་མིན་པ་ཅིག་བོད་པའི་ཚོང་པ་ཞིག་ཡིན་པ་ཅིག་ཚོང་ལ་དོ་སྣང་ཡོད་རྒྱུ་ཅིག་ཅིག་སོ་སོའི་ངོས་ནས་སོ་སོ་གི་ཉི་མ་ཉི་མ་ཅིག་ལས་ཀ་མང་པོ་བྱེད་དུས་ཚོང་ལ་ཅིག་མར་བཏང་ཐུབ་ཡས་ཅིག་དུས་ཚོད་མང་པོ་བཏང་ཐུབ་ཡས་ཅིག་དང་ད་ཅིག་འདི་འདྲས་ཞིག་བྱུང་ན་ཞེས་ང་བསམ་གྱི་འདུག་དམིགས་བསལ་ད་ཆ་རྐྱེན་འདི་འདྲ་རུ་བཞག་ན་དམིགས་བསལ་བོད་པ་ཡིན་དགོས་ཅིག་བོད་པ་རང་ཆེད་དུ་ལ་འདི་དམིགས་བསལ་འདི་ལས་གཞི་འདི་བོད་པ་རང་ཆེད་དུ་ཡིན་ན་ད་ལོ་བོད་པ་ཡིན་རྒྱུ་ཅིག་འདི་ནང་ལ་ང་ཚོ་སྙན་ཞུ་རྒྱག་དགོས་འདུག་ཟེར་ནས་ཞུ་ཡ་ཡིན། མདོར་ན་ལས་གཞི་འདི་གཙོ་བོར་ཚོང་ལས་དང་འབྲེལ་བའི་ཁེ་ལས་ཚོང་པ་གང་མང་སྐྱེད་སྲིང་དང་མ་འོངས་པར་ན་གཞོན་ལས་མེད་ཚོར་གོ་སྐབས་བསྐྲུན་ནས་རང་ཁ་རང་གསོ་ཐུབ་ཐབས་སོགས་ཀྱི་ཆེད་དུ་ཡིན་པ་རེད། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net དང་www.voet.asia དེ་བཞིན་www.xizang1a.org བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2141 བོད་ཟླ་8པའི་ཚེས་29དང་སྤྱི་ཟླ་10པའི་ཚེས་22རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་དོན་གསར་པ་རིགས་དང་གཤིན་པོའི་ཆེད་ལོ་མཆོད་དང་སྟོན་མོ་སོགས་གནང་མི་རུང་བའི་འཛེམ་པ་གནང་དགོས། བོད་རྒྱལ་ལོ་2141 བོད་ཟླ་8པའི་གནམ་གང་དང་ཕྱི་ཟླ་10པའི་ཚེས་23རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གཉིས་འཕྲད་པའི་དར་ཚེས་ཡག་པོ་དང་ལྷ་གསོལ་གཏོང་བ། རིགས་ལམ་སློབ་གཉེར་གནང་བ། ཆོས་ལ་ཞུགས་པ། མདོར་ན་ཆོས་དང་སློབ་གཉེར་གནང་བ་སོགས་ལ་བཟང་བ་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་གླང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་རླུང་རྟ་ཅུང་ཟད་ཆུང་བ་ཡོད། འོན་ཀྱང་ཆང་ས་རྒྱབ་རྒྱུ་དང་གལ་ཆེ་དོན་འཁྲུག་རིགས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།